ལགས་ཀྱིས་དེ་གཅིག་གསུངས་སོང་། གཅིག་རང་བཙན་གྱི་ད་ལྟ་འཚོ་བ་གནས་དགོས་ཡ་དང་གཅིག་ལས་འགུལ་དེ་ཚོ་རྒྱ་ཆེན་པོ་བཏང་གི་ཡིན་བཏང་དགོས་ཀྱི་ཡོད་པ་ཡིན་ན། ཚོགས་པ་ལོགས་སུ་ཅིག་དགོས་འདུག་གསུང་གི་ཡོད་རེད། རྣམ་པ་ཚོ་དེ་ཤུགས་ཅིག་སྐྱོན་གནང་གི་འདུག་ད་འདི་ཡིན་པ་ཡིན་ན་ད་རེས་ཚོགས་འདུ་དེ་ཐེངས་མ་ལྔ་པ་ཆགས་བསྡད་ཀྱི་ཡོད་རེད། ཚོགས་འདུ་རིམ་པའི་ནང་ལོགས་ལ་གྲོས་བསྡུར་བྱུང་ཡོད་རེད། ཅིག་རྣམ་པ་ཚོ་རང་བཙན་འཐབ་རྩོད་པ་རྣམ་པ་ཚོ་རྒྱུན་དུ་གྲོས་བསྡུར་གནང་པའི་སྐབས་ལ་འདིའི་ཐོག་ལ་གླེང་སློང་བྱུང་གི་ཡོད་རེད། ད་ལྟ་བར་དུ་ཚོགས་པ་དེ་ཅིག་བཙུགས་མ་ཐུབ་ཡས་ཀྱི་རྒྱུ་རྐྱེན་ག་རེ་ཆགས་བསྡད་ཀྱི་ཡོད་རེད། བཙུགས་རེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། ད་ལྟ་འདི་ཚོགས་འདུ་ཅིག་ཚོགས་ཀྱི་འདུག་ཨང་། ཐེངས་ལྔ་པ་རེད་ཟེར་གྱི་འདུག་ཨང་། ཉིན་ཚོགས་འདུ་དང་པོ་དེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཨ་མི་རི་ཀ་ཚོགས་ཙང་། དེ་ཚོགས་འདུ་དེ་ང་ཚོ་International Conference་དང་པོ་དེ་དེ་ཚུགས་རེད་པ། ང་ཡོད་པར་འདི་ནང་ནས་དཀྱིལ་ང་ཡོད་རེད། དེ་དུས་རེད་པ། ངས་དེ་བཅར་མིན་རྡ་རམ་ས་ལ་རེད་པ། དཔེ་མཛོད་ཁང་ཚུགས་རེད་ང་ཚོ། སྤྱིར་བཏང་ནས་ང་རང་ཚོ་ཡང་སྤྱི་ཚོགས་ནང་ལོགས་ལ་ད་ལྟ་རང་བཙན་གྱི་ཐོག་ནས་ད་འཐབ་རྩོད་གནང་མཁན་སྒྲིག་འཛུགས་གཅིག་ཡོད་དོ། བོད་གཞོན་ལྷན་ཚོགས་ཡོད་རེད་པ། གཞོན་ནུ་ལྷན་ཚོགས་ཀྱི་རང་བཙན་ཐོག་ལ་ད་ནི་ཡང་ད་ཏོག་ཙམ་ཕར་ཕེབས་ཀྱི་འདུག་ཨང་། དེ་ངས་nervous་གནང་སོང་ང་། གཅིག་རང་བཙན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་མཉམ་དུ་འབྲེལ་བ་ཡིན་ན་བྱེད་ཀྱི་མེད་ཟེར་resolution་རུ་བཞག་གནང་སོང་ང་། རང་བཙན་ཚོགས་པ་མཉམ་དུ་ཨེ་ནི་ཁོང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་མེད་ཟེར་དུས་རྒྱུ་མཚན་ཞིག་གསུང་དགོས་རེད་པ། འདི་ཚོ་གཅིག་ག་སུ་རེད། གོ་མིན་ཏང་ཕོགས་ཟ་གི་ཡོད་ནའི་རེད། འདི་ཚོ་གཅིག་ལྷག་བསྡད་མཁན་ཡིན་ནའི་རེད། གཅིག་གསུང་བྱས་རྒྱུ་མཚན་ཡོད་ན་མི་ཚོས་བསམ་བཏང་རོགས། དེ་ནི་ནོར་རིག་རིག་གནང་དུས་ཏན་ཏན་རང་བཙན་ཐོག་ནས་ཁོང་ཚོ་འདི་གནང་གི་ཞེད་སྣང་གནང་གི་ཐུགས་ཁག་མེད་པ། དགུང་ལོ་ཆུང་ཆུང་རེད། མི་རྒན་པ་བཀྲ་མ་ཤིས་མང་པོ་ཅིག་ཡོད་དེ་politician། ད་ཁྱེད་རང་བརྟན་པོ་གནང་ཨ། ཡག་པོ་ཞེ་དྲག་རེད། བྱས་ནས་ད་ཞེ་དྲག་ཞེ་དྲག་ཁྱེད་རང་ཚོ་འཁྲུག་པོ་གནང་ན། བོད་གཞུང་དགོངས་པ་ཚོམས། ཁོང་ཚོ་མང་ཆེ་འདི་འདྲས། ངས་ཁོང་ཚོ་མང་པོ་ཞིག་ཞུས་བྱུང་། ང་ལུང་པ་དེ་སྔན་མ་ནས་politics་བཏང་ཚར་ཟེར་བ། ཨམ་ཅོག་འདྲ་མི་འདྲ་བཤད་མཁན་འདི་ཚོ་ཞེ་དྲག་ཡར་རྒྱུག་ན་ག་པ་ལས་ལེགས་མ་རེད། བྱས་ཙང་ངས་སྟབས་ཡག་ད་ལྟ་TYC་གཞི་ནས་རང་བཙན་ཐོག་གོམ་པ་རེ་ཏོག་ཙམ་སྐྱོན་གྱི། བྱས་མ་གཏོགས་ཁོང་ཚོ་མང་ཆེ་དེ་SFT་དེ་ཁོང་ཚོ་གང་ག་འདི་ཆགས་ཀྱི་འདུག་ཨ། Human Rights Organization་ཚོ་ཆགས་ཀྱི་འདུག་ཨ། ག་དུས་ཡིན་ནའི་བོད་ཀྱི་ནང་མི་ཚོ་སྡུག་པོ་ཟེར་བ་དེ་བཀའ་མོལ་གནང་ཡ་ཡོད་མ་རེད། ང་ཚོ་issue་སྒང་བཀའ་མོལ་གནང་ཡ་ཡོད་མ་རེད། ག་དུས་ཡིན་ནའི་བསྟན་འཛིན་བདེ་ལེགས་དང་པཎ་ཆེན་རིན་པོ་ཆེ་གཅིག་པོ་གསུང་གི་བཞུགས་ན་ཡོང་མ་རེད་པ། དེ་ཚོའི་གྲས་དུ་ཏན་ཏན་རེད། They are tragedies. Tragedy་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ན་རྒྱ་མི་བོད་ལ་ཡོད་ཙང་རེད་པ། བྱས་ཙང་main་ག་ཚོད་cause་འདི་ཐོག་ལ་ང་ཚོས་ཅིག་ཕྱག་ལས་རེ་གནང་མ་ཐུབ་ན་རེད་པ། རྒྱ་ནག་སུ་ཅིག་ང་ཚོས་གྱོང་ཞིག་བཏང་མ་ཐུབ་ན། ང་རང་ཚོའི་བར་དུ་དེ་ལྟེམ་དྲགས་ན་ག་པ་ལས་ལེགས་མ་རེད་ལོ།